མཛད་སྒོ་དབུ་འཛུགས་ཞུ་ཆོག་པ་ཞིག་ཨ་ནི་དེ་རིང་འདིར་བོད་ཀྱི་དཔེ་མཛོད་ཁང་གི་རྩོམ་སྒྱུར་ཟབ་སྦྱོང་ཐེངས་14པའི་དབུ་འབྱེད་མཛད་སྒོའི་ཐོག་ཕེབས་ཞུགས་བསྐྱངས་པའི་དཔལ་ལྡན་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། ཨ་ནི་ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་དང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་ངག་དབང་ཡེ་ཤེས་ལགས། ཨ་ནི་ད་ག་ནང་བཞིན་ཟབ་སྦྱོང་དུ་སློབ་ཁྲིད་གནང་མཁན་དགེ་རྒན་རྣམ་པ་ཚོ་དང་། ད་ག་ནང་བཞིན་དཔེ་མཛོད་ཀྱི་སྡེ་ཚན་འགན་འཛིན་རྣམ་པ། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་ཟབ་སྦྱོང་ལ་འཛུལ་མཁན་སློབ་ཕྲུག་རྣམ་པ་ཚང་མ་ཐམས་ཅད་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཨ་ནི་ཐོག་མར་འདི་ལ་སྐུ་མགྲོན་གཙོ་བོ་མཆོག་ལ་ཨ་ནི་རྟེན་འབྲེལ་ཆེད་ཤེས་མིན་ཞལ་བཞེས་གནང་རོགས་གནང་ཞུ་ཡིན། ཚང་མ་སྐུ་ཁམས་བཟང་། ངའི་མིང་དྲན་པ་ཚེ་དབང་། སྨན་རིའི་དགོན་པ་ནས་ཡིན་པ་བཞིན་ཏེ། ཨ་ནི་ད་ལོ་2015ནས་2019བར་དུ་ཐའི་ལེན་གྱི་རྒྱལ་སྤྱིའི་ནང་པའི་མཐོ་སློབ་ནས་པཱ་ལི་དང་སཾསྐྲྀཏ་སྒང་ལ་གཙུག་ལག་རབ་འབྱམས་པ་བྱས་ཡིན། ངའི་མིང་ཐུབ་བསྟན་བཟོད་པ་ཟེར་གྱི་ཡོད། རྫོང་སར་བཤད་གྲྭ་ནས་སློབ་མཐར་ཕྱིན། ངའི་མིང་ལ་དགེ་བཤེས་ཚེ་རིང་ཆོས་འཕེལ་ཟེར་གྱི་ཡོད། ང་འབྲས་སྤུངས་བློ་གསལ་གླིང་ནས་དགེ་བཤེས་ཐོན་ཆོག་ཅེས་2009ལོ་ནས། ངའི་མིང་ལ་མུ་ས་ཁྲི་སྤྲུལ་ཟེར་གྱི་ཡོད། ང་གྲྭ་ཚང་བློ་གསལ་གླིང་ནས་ཡིན། ཨ་ནི་2011ལོ་ལ་དགེ་བཤེས་ལྷ་རམས་ཐོན་པ་ཡིན། ཨ་ནི་ན་ནིང་ལོ་གཅིག་དང་ཟླ་བ་6གི་རིང་ལ་ད་ལྟ་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་ཡིག་ཚང་བརྒྱུད་ནས་དབྱིན་ཇི་སྦྱང་ཡའི་གོ་སྐབས་ལོ་གཅིག་ལྷག་རག་སོང་། ཐུགས་རྗེ་གནང་། ང་སྨན་རྩིས་ཁང་ལོ་5སློབ་སྦྱོང་བྱས་ཡིན། ཨ་ནི་ང་ད་སྨན་རྩིས་ཁང་ལ་བྱས། ཐུགས་རྗེ་གནང་། ཧེ་ལོ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཆོས་སྐྱིད་དང་། ཨ་ནི་སྨན་རྩིས་ཁང་ལ་དེ་ལོ་5རིང་ལ་སྐར་རྩིས་རིག་པ་སྦྱངས་ཡོད་ར། ཨ་ནི་ད་ལྟ་སྐར་རྩིས་རྩིས་རིག་སྡེ་ཚན་ལ་ལས་ཀ་བྱེད་འདི། ང་ལྡི་ལི་ལ་ནི་Diploma in Acting དང་Presentation འདྲ་ཞིག་བྱེད་མྱོང་ཡོད་ར། ཨ་ནི་དེ་རྗེས་ལ་ནི་Airport Management འདྲ་ཨ་ནི་འདྲ་ཞིག་སྦྱངས་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཟླ་ཟེར་ལབ་ཡོད། ཨ་ནི་ང་ཀོ་ལེཇ་མཐོ་སློབ་དེ་Manipal University ནས་ཐོན་ཡོད། འཇིགས་མེད་ནི་དགེ་བཤེས་ཐོན་བྱས་ནས་ཨ་ནི་ཐོན་ཟིན་པ་དང་། ཨ་ནི་ས་རཱ་མཐོ་སློབ་ལ་ཞུགས། ས་རཱ་མཐོ་སློབ་ལ་BA Honours ད་ལྟ་ཉེ་ཆར་ཐོན་ཟིན་ཟིན་ཡིན། ཨ་ནི་རྣམ་པ་ཚོའི་སློབ་སྤྱི་མང་པོ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ངའི་མིང་ལ་སྤེན་པ་ཚེ་རིང་ཞུ་གི་ཡོད། ཨ་ནི་གོང་ས་ཏཱ་ལའི་བླ་མ་མཐོ་སློབ་ནས་ཨ་ནི་བོད་ཀྱི་རིག་གནས་ཆེད་སྦྱོང་ལོ་རིམ་བཞི་པ་མཐར་ཕྱིན་ཚར་བྱུང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་རིན་ཆེན་དབང་གྲགས་ཟེར་གྱི་ཡོད། ང་ཉེ་བའི་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་དེ་ཆབ་སྲིད་ཚན་རིག་སྒང་བྱས་པ་ཡིན། ཉེ་ཆར་རང་བོད་ཀྱི་དཔེ་མཛོད་ཁང་ནས་རིག་གནས་ཟབ་སྦྱོང་ལ་མཉམ་ཞུགས་བྱས་ཡིན། མུ་མཐུད་ནས་བྱེད་ཀྱི་ཡིན། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འཛོམས་པ་ཡིན་ར། ཨ་ནི་སློབ་གྲྭ་འདི་བོད་ཁྱིམ་ནས་ཐོན་ཡིན། ཨ་ནི་ཅན་མཐོ་སློབ་འདི་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་གཉིས་ཀ་གསར་འགྱུར་རིག་པ་Journalism ཐོག་ནས་ཨ་ནི་དང་པོ་ལྡི་ལི་མཐོ་སློབ་དང་གཉིས་པ་བ་ན་རས་ཨ་ནི་གཙུག་ལག་མཐོ་སློབ་ནས་ཐོན་པ་ཡིན། ཐུགས་རྗེ་གནང་། ངའི་མིང་འདི་དངོས་གྲུབ་རྡོ་རྗེ་ཟེར་བ་ཡིན། ང་འབྲུག་ནས་ཡིན། འབྲུག་ནང་པའི་མཐོ་རིམ་སློབ་གྲྭ་ནས་མཐར་འཁྱོལ་ཡིན། ང་རང་ལ་ཆ་བཞག་ན་ང་འབྲུག་ནས་སླེབས་ཡིན། ངའི་མིང་ཀརྨ་འཕྲིན་ལས་ཡིན། ང་ཚོ་འབྲུག་གི་འཛིན་རིམ་དགུ་པ་ཐོན་ཡིན། དེ་ང་ཚོ་ལུང་པ་མ་གཅིག་ན་ཡང་ང་ཚོ་ལ་དམིགས་བསལ་གྱི་གོ་སྐབས་དེ་བཞིན་གནང་བ་ལ་ང་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། བཀའ་དྲིན་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ངའི་མིང་ལ་ཡང་བསྟན་འཛིན་དཔལ་ཞུ་གི་ཡོད། ཨ་ནི་ཝ་ར་ཎ་སི་ནས་ད་ལོ་རང་ཨ་ཅཱརྱ་ཐོན་ཚར་ཟིན། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་ངག་དབང་རྣམ་རྒྱལ་ལབ་ཀྱི་ཡོད། ཨ་ནི་སྨིན་གྲོལ་ནས་བཤད་གྲྭ་མཐར་ཕྱིན་པ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསམ་གཏན་ལྷ་མོ་ཡིན། ཨ་ནི་ང་ལ་དྭགས་ནས་ཡིན། ལ་དྭགས་ངའི་དགོན་པ་ཡིན་ནི་ཝ་ཁ་བྱང་ཆུབ་ཆོས་གླིང་ནས་ཡིན། ཨ་ནི་ང་འདི་སྔོན་ལ་ལ་དྭགས་ཁོ་རང་ལ་དབུས་གཞུང་ནང་པའི་རིག་གནས་སློབ་གཉེར་ཁང་དུ་སློབ་སྦྱོང་བྱས་ཡིན། ངའི་མིང་ཀརྨ་ཆོས་སྒྲོན་ལབ་ཡོད། Christ University ནས་M.Com ཐོན་པ་ཡིན། ཨ་ནི་སྦེང་ལོར་ལ་ལོ་གཅིག་ལས་ཀ་བྱས་པའི་ཉམས་མྱོང་ཡོད། ངའི་མིང་བསྟན་འཛིན་ཀུན་བཟང་ལབ་ཡོད། ང་སློབ་གྲྭ་རྡ་སྟེང་བོད་ཁྱིམ་བྱས་ཡིན། ཨ་ནི་Bachelors Masters གཉིས་ཀ་མཐོ་སློབ་གཅིག་པ་བྱས་ཡིན། Christ University and ཉེ་ཆར་རང་Masters in Social Work graduated. གུས་མིང་ལྷ་མོ་ཡིན། ཨ་ནི་ཉེ་ཆར་རང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་པ་ཡིན། ཐུགས་རྗེ་གནང་། ངའི་མིང་ལ་བཀྲ་ཤིས་རྣམ་རྒྱལ་ཡིན། ཨ་ནི་འཛིན་གྲྭ་12པ་བར་དུ་བོད་ཁྱིམ་སློབ་གྲྭ་ལ་འགྲོ་ཡིན། དེ་རྗེས་ནས་ལོ་5ལ་ཨ་ནི་ཉེ་བའི་གཙུག་ལག་སློབ་གཉེར་དང་ཨ་ནི་གཙུག་ལག་རབ་འབྱམས་གཉིས་ཆ་ལྡི་ལི་མཐོ་སློབ་ལ་བྱས་ཡིན། ཨ་ནི་ངའི་སྦྱང་བྱ་གཙོ་བོ་དེ་དབྱིན་ཇིའི་རྩོམ་རིག་སྒང་ལ་རེད། ད་རེས་དེ་བོད་ཀྱི་སྲོལ་རྒྱུན་དང་རིག་གནས་སྒང་ལ་ཞབས་ཞུ་ཞུ་མཁན་གྱི་དཔེ་མཛོད་སྒྲིག་འཛུགས་གལ་ཆེན་པོ་འདི་གི་སྤྱི་ཁྱབ་འགན་འཛིན་མཆོག་དང་ལས་བྱེད་རྣམ་པ་ཚོ། འདིར་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ལྷན་རྒྱས་ཚང་མ་ལ་དང་ཐོག་ངས་དཔལ་འབྱོར་ལས་ཁུངས་དང་གང་ཟག་སྒེར་གྱི་ངོས་ནས་ང་ཚོ་འདུག་མཇལ་གོ་སྐབས་བྱུང་བ་དེ་སེམས་གཏིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་སྤྱིར་བཏང་ད་རྩོམ་སྒྱུར་གྱི་ཟབ་སྦྱོང་སྒང་ལ་སྐད་ཆ་བཤད་ཡས་དང་སྐུ་མགྲོན་བཅར་ཡས་འདི་ང་ལ་འོས་བབ་དང་གནས་ཚད་ཤེས་བྱ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ དགེ་བཤེས་ལགས་ཁ་སང་ནས་གཅིག་གསུངས་པ་རུ་དེ་ང་ཉེ་ཆར་ཁ་སང་རང་ལྷོ་ཕྱོགས་ནས་ཡར་འཁོར་ཚར་ཟིན། དེ་འདྲ་བྱས་བྱས་འདི་པ་རུ་དེ་ཡིག་ཐོག་འབྲེལ་བ་གནང་བྱས་དེ་ངས་ཁས་ལེན་ཞུས་པ་ཡིན། ཁས་ལེན་ཞུ་དགོས་ཡ་དེ། འདས་པའི་ལོ་གསུམ་བཞི་ནང་ལོགས་ལ་ང་དེ་སྔ་སྤྱི་འཐུས་བྱས་པའི་སྐབས་སུ་ཨ་ནི་བཀའ་བློན་མིང་འཁུར་བའི་སྐབས་སུ་ཟབ་སྦྱོང་འདིའི་ནང་ལ་མཉམ་ཞུགས་གནང་མཁན་སློབ་མ་ཚོ་མཇལ་ཡོང་དུས། སློབ་མའི་གི་ཟབ་སྦྱོང་ལ་དབྱིངས་དང་དོ་སྣང་བཀའ་མོལ་གནང་སྟངས་ཨ་ནི་ཟླ་བ་ཟླ་བ་ཡར་རྒྱས་ཕྱིན་པ་ཆ་ཚང་ངས་ལབ་ཀྱི་མེད་དེ་མི་ག་ལ་གང་འཚམ་ངས་མཐོང་སོང་། དེ་འདྲ་སོང་ཙང་དེ་རིང་ང་བཅར་ཡས་སྤོབས་པ་སྐྱེ་གཙོ་བོ་དེ་འདི་ཡིན། དེ་འདི་ཙམ་པ་ལ་ངས་ཁས་ལེན་ཞུས་པ་ཡིན་ཞུ་ཡ་ཡིན། དེ་ག་ནང་བཞིན་ད་ང་ལ་སྐད་ཆ་ཞེ་པོ་ཅིག་གཏིང་ཟབ་པོ་རྒྱ་ཆེན་པོ་ཞུ་ཡ་གང་ཡང་མེད། ཡིན་ན་ཡང་ང་ཚོ་ད་སྦྱིན་པ། ཟས་ཀྱི་སྦྱིན་པ། གོས་ཀྱི་སྦྱིན་པ། དེ་ཚོ་གལ་ཆེན་པོ་རེད། དེ་ལས་གལ་ཆེ་ཤེས་རབ་ཀྱི་སྦྱིན་པ་དེ་རེད། དེ་རིང་བོད་ཀྱི་དཔེ་མཛོད་ཁང་གིས་རྐང་འགན་འཁྱེར་བའི་ཐོག་ནས་ང་ཚོས་ཁྲ་ལ་ཕྲན་བུའི་དངུལ་སྦྱར་བའི་ཐོག་ནས་ཨ་ནི་ཤེས་རབ་ཀྱི་སྦྱིན་པ་ཅིག་བཏང་དགོས་པ་རེད། ཤེས་རབ་ཀྱི་སྦྱིན་པ་བཏང་དུས་ཙམ་པ་ལ་སྦྱིན་པའི་ནང་ནས་མཆོག་ཏུ་གྱུར་པ་ཡིན་པའི་ཙམ་པ་ལ་འདི་ཡིན་དུས་ནི་འདི་བེད་སྤྱོད་ཚུལ་དང་མཐུན་པ་བྱེད་དགོས་ཡ་དེ་ད་གིན་དགེ་བཤེས་ལགས་གསུངས་པ་ནང་བཞིན་རྣམ་པ་ཚོ་འདིའི་ཐོག་ལ་རིག་པ་བསྒྲིམས་ནས་ཐོག་མར་ཀུན་སློང་འདུན་པ་ག་འདྲས་བཞེས་ནས་དེ་འཛུལ་ཞུགས་གནང་བ་ཡིན་པ། མཐའ་མ་འདི་ཀུན་སློང་འདུན་པ་ཆ་ཚང་100%འགྲུབ་མ་ཐུབ་ནས་95%འགྲུབ་ཐུབ་པ་སེམས་ལ་དགོས་རེད་བསམ་གྱི་འདུག་འདི་བྱུང་བ་ཡིན་ན་ཨ་ནི་དངོས་གནས་མཐུན་འགྱུར་སྦྱར་མཁན་མཐུན་འགྱུར་སྦྱར། རྒན་ལགས་རྣམ་པ་ཚོ་འགོ་ཁྲིད་བྱས། ཟབ་སྦྱོང་མཉམ་ཞུགས་གནང་སོ་སོ་དེ་བཅར་བ་འདི་ཐུགས་ཕན་གསོས་པ་རེད་བསམ་གྱི་འདུག་འདི་ཐོག་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་སེམས་གཏིང་ལ་འདི་བཞག་རོགས་བྱེད། འདི་མེད་པ་ཡིན་ན་ཟླ་བ་གསུམ་དེ་བཞུགས་ནས་བཞུགས་པ་ཙམ་གྱིས་རླབས་ཆེ་གང་ཡང་ཡོད་མ་རེད། རྡ་རམ་ས་ལ་ས་ཆ་དེ་ཅིག་ད་འཁྲུག་པོ་འཁྲུག་པོ་ཟེར་མ་ཤེས་པ་བཞུགས་བཞུགས་ཤིག་གང་ཡང་ཡོད་མ་རེད། དེ་ལས་དེ་ཡོང་དགོས་ཡ་དམིགས་ཡུལ་དེ་འགྲུབ་དགོས་ཡ་དེ་དེ་བས་ཀྱང་གལ་ཆེ་རེད་བསམ་འདུག་དེ་ག་ནང་བཞིན་ཟབ་སྦྱོང་ད་ཟླ་བ་གསུམ། གཟའ་སྤེན་པ་ཉི་མ་ཕུད་པ་ན་ཉི་མ་75ལྷག་གི་བ་75ནས་གུང་སེང་མར་འཐེན་པ་ཉི་མ་65ཚུགས་ཀྱི་ཡོད་ཆ་ཞོག་འདིའི་ནང་ལོགས་ལ་ཟབ་སྦྱོང་བྱེད་པའི་སྐབས་སུ་ང་ཚོ་སློབ་གྲྭའི་སློབ་ཕྲུག་ཚོ་མཁྱེན་གྱི་རེད་བ། བུམ་པའི་གི་སྐྱོན་གསུམ་དང་མ་བྲལ་བ་དགོས་ཡ་དེ། རྣམ་པ་ཚོ་ཟབ་སྦྱོང་ནང་ཞུགས་པའི་སྐབས་སུ་སྣོད་ཁ་སྦུབ་པ་མ་ཡིན་པ། སྣོད་ཞབས་རྡོལ་པ་མ་ཡིན་པ། སྣོད་དྲི་མ་ཅན་མ་ཡིན་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ། རྩ་བའི་དེ་ལ་དགེ་བའི་བཤེས་གཉེན་དང་མང་པོ་འདུག་སྟེ་ངས་སྤོ་ལགས་བི་ཛའི་རྣམ་ཐར་འདྲ་བོ་ཆགས་ཀྱི་འདུག་ང་ཚོ་གཙང་གི་གཏམ་དཔེ་ནང་ལོགས་དེ་འདྲ་བོ་ཆགས་ཀྱི་འདུག་དེ་ཡིན་པ་ཡིན་ནའི་སྣོད་ཁ་སྦུབ་ན་འཛུལ་ཡ་གང་ཡང་ཡོད་མ་རེད་བ། ཨོ་ཡ་ང་ག་ལ་གང་འཚམ་ཤེས་ཀྱི་ཡོད་བསམ་སྟེ་སྣོད་དྲི་མ་ཅན་ཡིན་ན་དེས་ཕན་གྱི་མ་རེད། སྣོད་ཞབས་རྡོལ་ན་ནི་དེ་བས་ཀྱང་གི་ནད་ཉེན་དེ་ཡིན་གཅིག་མིན་གཅིག་འཛིན་གྲྭ་ག་ཚོད་ཚུགས་ཀྱི་ཡོད་པའི་ཉི་མ་65་70་ག་ཚོད་དེའི་རིང་ག་ལ་བུམ་སྐྱོན་གསུམ་དང་མ་བྲལ་བ་བྱས་བྱས་སོ་སོའི་ལུས་ངག་ཡིད་གསུམ་འཇུག་པ་ཡིན་ན་ཏན་ཏན་ངས་ཕན་གྱི་རེད་བསམ་འདུག་འདི་མེད་པ་ན་ཕན་ཡ་གང་ཡང་མ་ཐོན། འདི་ཡིན་དུས་ཙམ་པ་ལ་ཡང་ཟབ་སྦྱོང་ཐོག་མ་དབུ་བཙུགས་པ་ནས་མཇུག་མ་བསྡུས་བར་དུ་བུམ་པའི་གི་སྐྱོན་གསུམ་དང་མ་བྲལ་བ་ཅིག་དགོས་ཡ་འདི་གལ་ཆེན་པོ་རེད། ད་དེ་ག་ནང་བཞིན་གྱི་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་སློབ་མ་དབུལ་ཞྭ་ལབ་ཡ་གསུང་ཡ་ཅིག་ཡོད་རེད། ད་དེ་ལ་དགེ་བའི་བཤེས་གཉེན་རྣམ་པ་ཚོ་དཔེ་གལ་ཆེན་པོ་རེད། ང་ཚོ་བཤེས་གཉེན་བསྟེན་ཚུལ་དེ་བས་གལ་ཆེ་བསྟེན་གསུངས་ཡོད་རེད་བ། དེ་ལས་གལ་ཆེ་ཤེས་ཡོན་སློབ་མ་དབུལ་ཟེར་དེ་སློབ་མའི་དཀྱིལ་ལ་དགེ་བཤེས་ཐོན་མཁན་འདུག་སྨན་པ་འདུག་སེམས་ཁམས་རིག་པ་བ་འདུག་སྐར་རྩིས་ཐོན་མཁན་འདུག་གསར་འགྱུར་རིག་པ་ཁག་ཐོན་མཁན་འདུག་སཾ་སྐྲྀ་ཏ་དང་པཱ་ལིའི་སྐད་ཐོན་མཁན་འདུག་དེ་ག་ནང་བཞིན་རྩོམ་རིག་པ་ཁག་དེ་ག་ནང་བཞིན་སྤྱི་ཚོགས་ཞབས་ཞུ་ཁག་དེ་ག་ནང་བཞིན་ཨིན་ཇིའི་གི་རྩོམ་འབྲི་ཁག་ཐོན་མཁན་སྣེ་འཛོམས་པོ་ཞུ་དང་རྣམ་པ་ནང་ཁུལ་ལ་ཕར་ཚུར་སྦྱང་ཡས་ཞུ་ཡོད་ས་རེད། འདི་འདིའི་གི་ཆ་རྐྱེན་འདི་བེད་སྤྱོད་བྱས་དཔེ་གལ་ཆེན་པོ། ང་ཚོ་སྤྱི་ཚོགས་འདི་དཔེ་དཀོན་པོ་རེད། དགེ་རྒན་དང་གཅིག་སྦྱང་འདི་སིམ་ངག་ཐོག་སིམ་དེ་ང་སྔོན་མ་སློབ་གྲྭ་ཕྱིན་པ་རེད། ངའི་སློབ་གྲྭ་འཛིན་གྲྭ་དང་པོ་ནས་ལྔ་པ། དྲུག་པ་ནས་བརྒྱད་པ། དགུ་པ་ནས་12འགྲོ་ས་སློབ་གྲྭ་ཁག་གསུམ་ཕྱིན་པ་རེད། མི་ཚེ་ནང་དགེ་བའི་བཤེས་གཉེན་བཀའ་དྲིན་ཅན་མང་པོ་བྱུང་མྱོང་བྱུང་མྱོང་། ཡང་དགེ་བའི་བཤེས་གཉེན་རེ་གཉིས་ཕན་མ་ཐོགས་དེ་འདྲའི་བྱུང་མྱོང་། རྒྱ་གར་གྱི་ངས་རླབས་ཆེན་པོ་བཀའ་དྲིན་ཤིན་ཏུ་ཆེན་པོ་མང་པོ་བྱུང་མྱོང་། ད་དོན་དག་ཞུ་ཡས་གཙོ་བོ་འདི་ད་ལྟའི་སློབ་མའི་རྣམ་པ་ཚོའི་དཀྱིལ་ལ་ཡང་ཆ་རྐྱེན་དཔེ་འཛོམས་པོ་དང་འདི་བེད་སྤྱོད་བྱས་ནས་ཕར་ཚུར་སྦྱང་ཡས་བྱུང་བ་ན་ཏན་ཏན་སྤྱི་ཚོགས་ཞབས་ཞུ་ཞུ་ཡས། སེམས་ཁམས་ཐོག་ལ་སྦྱང་ཡས། ཆོས་ཐོག་ལ་སྦྱང་ཡས། པཱ་ལིའི་སྐད་སཾ་སྐྲྀཏ་སྐད་སྦྱང་ཡས། དེ་སྐར་རྩིས་སྒང་ལ་སྦྱང་ཡས་ཚང་མ་དེ་ག་ལ་གང་འཚམ་ཤེས་འགྲོ་འདུག་བ། དེ་འདི་གས་འདི་བེད་སྤྱོད་བྱས། དགེ་བའི་བཤེས་གཉེན་རྣམ་པ་ཚོས་རྩོམ་སྒྱུར་སྒང་གསུངས་པ་འདི་སེམས་ལ་བཞག་པ་ཏན་ཏན་ངས་ཕན་ཐོགས་ཀྱི་རེད་བསམ། འདི་ཡིན་དུས་ཙམ་པ་ལ་འདི་ག་ལ་བློ་རྒྱ་སྐྱེད་དེ་རྒན་ལགས་གཅིག་པུ་མ་ཡིན་པ་ནང་ཁུལ་ནས་སྦྱང་ཡས་དེ་ཡོད་པ་དེ་རང་བཞིན་གྱིས་གྲུབ་འདུག་འདི་བྱས་པ་ན་ང་ཚོ་རྒྱལ་བ་རིན་པོ་ཆེ་དབུ་རུ་བཞུགས་པའི་རིས་སུ་མ་ཆད་བླ་ཆེན་རྩ་ནས་ང་ཚོ་ཆོས་ཞུ་དགོས་པ་རེད། ཆོས་གྲོགས་ཟེར་དགོས་དེའི་རྣམ་པ་དེ་ལ་ཟབ་སྦྱོང་འདྲ་བོ་སློབ་གཉེར་བྱེད་མཁན་སློབ་གྲོགས་ཆགས་དུས་འདི་སློབ་གྲོགས་འདི་དཔེ་རྩ་ཆེན་པོ། ཟླ་བ་གསུམ་ང་ཚོ་ལས་དང་བསོད་ནམས་མང་པོ་བསགས་རྗེས་འདི་དུས་ཚོད་རག་རེད་མ་གཏོགས་དེ་འཛོམས་དཔེ་ཁག་པོ་རེད་བ། ང་ཚང་མ་ལས་རྒྱུ་འབྲས་ཁས་ལེན་གྱི་ཡོད་སོང་ཙང་དེ་འདྲའི་གི་གོ་སྐབས་དེ་དམ་འཛིན་བྱས་པའི་ཐོག་ནས་ཕར་ཚུར་རོགས་པ་འདུ་ཤེས་ཕོ་མོ་ཚང་བ་སྐུ་ཞབས་ཡོད་པ་ཨ་ནེ་ཡོད་པ། སྐྱེ་ཚང་མ་ཚང་བསྡད་འདུག་འདི་ཚང་མགྱོགས་འདི་བེད་སྤྱོད་བྱས་བྱས་འདི་གི་ཆ་རྐྱེན་ཡག་པོ་འདི་གྲུབ་ནས་སང་ཉིན་གཅིག་ལས་གཅིག་ཡག་ག་བྱས། རྣམ་པ་ཚོ་ནང་ཁུལ་ལ་ཡང་དཔེ་ཆ་བཞག་ན་དེང་སང་སྤྱི་ཚོགས་དྲ་རྒྱ་བེད་སྤྱོད་མ་བྱེད་ཟེར་ན་བྱེད་ཀྱི་ཡོད་རེད། ཝ་ཊི་སེབ་ཀྱི་གུ་རུབ་བཟོས་བྱས་ཨ་ནི་ཕར་ཚུར་སློབ་སྦྱོང་གང་སྦྱང་གོ་བསྡུར་བྱས་ཕན་ཐོགས་ཡོང་གི་རེད་བ། འདི་གས་ཀྱི་བེད་སྤྱོད་དེ་མ་ཡིན་པ་གཞན་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་གཅིག་འཛུལ། ཨ་ནི་ ཞོགས་ཀས་ག་རེ་ཟ་ཡིན་ག་རེ་འཐུང་ཡིན་འདི་གས་རྐྱང་རྐྱང་པར་རྒྱབ། ཆབ་སྲིད་བགྲོ་གླེང་ཡོད་མ་རེད། ཆོས་ཀྱི་བགྲོ་གླེང་ཡོད་མ་རེད། བཟང་སྤྱོད་བགྲོ་གླེང་ཡོད་མ་རེད། འདི་གས་རྐྱང་རྐྱང་རེད་འདུག་བ། ང་ཁ་རྒྱག་པ་བཤད་ངའི་བུ་ལ་ལབ་དུས་དཔེ་ཁག་པོ་འདུག་བུ་ཡིས་འདི་ནང་བཞིན་བྱེད་བསྡད་ཀྱི་རེད། ཞོགས་ཀས་སི་ཊོ་རི་ནས་ཅི་ཡིན་ལ་ཅིག་བརྒྱབ། དེ་ནས་ཅིག་བྱས་སི་ཊོ་རི་འདི་ཞོགས་ཀས་ངས་ད་ཡང་ཞུ་ལངས་ནས་ཕྱག་གསུམ་འཚལ་ཡིན། སི་ཊོ་རི་བཟོ་ན་ཡག་པོ་རེད། དེ་འདྲའི་གི་སི་ཊོ་རི་བཟོ་མཁན་ནི་ཅི་ཡང་མི་འདུག་དེ་ཚོ་ངས་མང་པོ་མཐོང་ཡོང་། ང་ངོ་དེབ་གས་མེད། ཊུའི་ཊར་གས་མེད། དེ་འདྲའི་བེད་སྤྱོད་མ་བྱེད་མཁན་མི་ཅིག་ཡིན་པ་ཡིན་ན་ཡང་སྤྱི་ཚོགས་ཀྱི་གནས་ཚུལ་སྒང་ལ་རྗེས་ལུས་རྩ་བ་ནས་ཐེབས་ཀྱི་མེད། ཁོ་ཁོ་རང་ཁོ་ཆ་རྐྱེན་མང་པོ་ཡོད་རེད་བ། དེ་འདྲ་ཡིན་ཙམ་པ་ལ་ང་ཚོ་སྤྱི་ཚོགས་དྲ་རྒྱ་བརྒྱུད་ལམ་བེད་སྤྱོད་ཡག་པོ་བྱས་ནས་རྣམ་པ་ཚོས་སློབ་སྦྱོང་སྦྱང་བ་དེ་ཕར་ཁྱབ་བསྒྲགས་བྱས་ཏེ་དཔེ་གལ་ཆེན་པོ། ད་གིན་འདས་པའི་ལོ་ནང་ལོགས་ལ་མི་400་མན་ལ་སློབ་སྦྱོང་གནང་བ་འདི་400་འདི་གིས་མི་10་ལ་བསླབ་ཡོད་ན་མི་4000་ཆགས་པ་རེད་བ། དེ་འདྲའི་ཕར་བསླབ་རྒྱུ་བྱས་ཡོད་དུས་ཙང་དེ་འདྲའི་ཐོག་ནས་རྣམ་པ་ཚོས་དགོངས་པ་བཞེས་བྱས་ཕེབས་པ་ཡིན་ན་ངས་ཕན་ཐོགས་ཡོང་གི་རེད་བསམ། དེ་ག་ནང་བཞིན་གྱི་ད་གིན་སྐྱབས་མགོན་རིན་པོ་ཆེ་གིས་ད། འདས་པའི་ལོ་60། གནའ་སྔ་མོ་བོད་ཀྱི་དེ་ང་ཚོ་ཕར་སྒྲུང་དེ་ཕར་བཞག་ཕྱི་ཕྱི་ང་ཚོ་བོད་གནས་སྟངས་སྐྱོ་པོ་དེ་ལིང་ག་ལ་སྐུ་ལས་བསྐྱོན་ནས་སློབ་གྲྭ་དགོན་པ་བསྟི་གནས་གཞིས་ཆགས་ད་ཆ་ཚང་བཙུགས་ནས་ཟ་ཆོག་ཆོག་འཐུང་ཆོག་ཡོད་པ་དེ་ད་མི་སྐྱེ་དགོས་རེད་གསུངས་འདུག་ང་ཚོ་མི་སྐྱེ་གི་མི་འདུག་བ། མི་སྐྱེ་ལབ་དུས་ངས་ཁ་སང་གཞིས་ཆགས་སློབ་གྲྭ་ཚང་མ་ལ་བཤད་པ་ཡིན། ཤིང་སྡོང་ནང་ལ་ཨམ་བཏབ་པ་ཡིན་ན་ཨམ་སྡོང་པོ་གཅིག་ནས་འབྲས་བུ་སྐྱེ་གི་རེད། གྲོ་བཏབ་ན་གྲོ་སྐྱེ་གི་རེད། མ་ཀེ་བཏབ་ན་མ་ཀེ། འདི་མ་ཀེ་སྐྱེས་པ་བྱས་པ་ལ་གྲོ་སྐྱེས་པ་བྱས་པ་ལ་ས་ཡག་པོ་བཅུད་ཡག་པོ་ལུད་ཡག་པོ་ཉི་མ་དྲོད་རླུང་ཚང་མ་ཚང་དགོས་རེད། འདི་ནང་བཞིན་ང་ཚོ་མི་སྐྱེ་དགོས་རེད། འདས་པའི་དུས་ལ་རྒྱལ་བ་རིན་པོ་ཆེ་སྐུ་ལས་ཚད་མེད་བསྐྱོན། མི་ཐོག་རྒན་པ་སྐུ་ལས་བསྐྱོན་ནས་སློབ་གྲྭ་བཙུགས་དགོན་སྡེ་བཙུགས་འདི་ནང་ལོགས་ནས་ཐོན་དགོས་རེད་བ། ཡ་དགེ་བའི་བཤེས་གཉེན་ཐོན་ཚར། མཐོ་སློབ་ཐོན་ཚར་གྱི་ཕན་ཡ་གང་ཡང་མི་འདུག་མཐོ་སློབ་ཐོན་ནས་སྤྱི་པ་ལ་ཕན་ཐོགས་མཁན། སྤྱི་ཚོགས་ཞབས་ཞུ་ཞུ་མཁན། གཞུང་གི་ཞབས་ཞུ་ཞུ་མཁན། རྒྱལ་བའི་བཀའ་སྒྲུབ་མཁན། ཐ་ན་མ་བྱས་ཕ་མ་ལ་ཕན་ཐོགས་མཁན་ཆགས་ན་མི་སྐྱེས་པ། འདི་མེད་ན་མི་སྐྱེས་ཡོད་མ་རེད། གང་ལྟར་མི་དེ་ཚར་བ་རེད། ད་ཚར་རེད། འདི་ལྔ་པ་ནས་བརྒྱད་པ། བརྒྱད་པ་12། 12་ནས་མཐོ་སློབ་ཐོན་པ་རེད་དེ། ཐོན་པ་ཙམ་གྱིས་ཧང་བག་ཆགས་ཟ་ཡ་གང་ཡང་མི་འདུག་འདི་ཙམ་པ་ལ་ད་རེས་འདི་རྩོམ་སྒྱུར་འདིའི་སྒང་ལ་རྣམ་པ་ཚོ་དོ་སྣང་བྱས་ནས་མ་འོངས་པ། སོ་སོ་སོའི་གི་ཁྱབ་ཁོངས་ག་བ་ཡིན་ནའི་སྨན་རྩིས་ཁང་སྐར་རྩིས་ཡིན་ན་སྨན་རྩིས་ཁང་སྐར་རྩིས་བསྒྱུར་བའི་སྐབས་སུ་མི་ལ་རེ་མ་དགོས། ང་སྨན་རྩིས་ཁང་ངར་བྱེད་ཐུབ་ཡས། དེ་ག་ནང་བཞིན་དེ་བློ་གསལ་གླིང་ཡིན་ནའི་རེད། དེ་ག་ནང་བཞིན་ཕ་སྨན་རི་དགོན་པ་ཡིན་ནའི། དེ་ག་ནང་བཞིན་རྫོང་སར་ཡིན་ནའི། དེ་ག་ནས་ཡིན་པ་ཡིན་ནའི་ལ་དྭགས་ཨ་ནི་ཚང་མ་ལ་མི་ལ་རེ་མ་དགོས་ཆགས་ཐུབ་པ་ཡིན་ན་དེ་དཔེ་མཛོད་ཀྱི་ཐུགས་འགན་བཞེས་ནས་བཙུགས་པ་དེ་ཐུགས་གོ་ཆོད་པ་རེད་སོང་། འདི་མེད་ན་བྱབས་སུ་ཁེལ་མི་འདུག་བ། དཔེར་ན་ཆ་བཞག་ན་ད་ངས་རྟག་པར་བཤད་བསྡད་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ་གི་ཧིན་དིའི་གསུང་སྒྱུར་དེང་སང་ལོ་གཞོན་གཞོན་ཕོ་གསར་ཅིག་ཡོད་རེད། ཀེ་ལཱཤ་ཟེར། ཁོ་རང་སྐྱེས་ས་དེ་སང་གེ་ཤི་ཡ་གི་ས་ཆ་དེ་བ་རེད། སང་གེ་ཤི་ཡ་ན་ཨ་ག་ར་ནས་ཨ་ག་ར་ཏཱཇ་མཧལ་སྐད་གྲགས་ཆེན་པོ་རེད་བ། ཏཱཇ་མཧལ་ལབ་ན་དེ་ཞིག་ཡག་ག་འགྲོ། ཏཱཇ་མཧལ་ནས་ཕར་ཆུ་ཚོད་3་འགྲོ་ན་དེ་ས་ཆ་སངས་རྒྱས་ལྷ་ནས་བབས་པའི་གནས་ནས་ཁོང་སྐྱེས་ས་རེད། པཱ་ལགས་ཨ་མ་ལགས་བོད་པ་མ་རེད། བོད་རིགས་ཀྱང་མ་རེད། པ་མ་བོད་སྐད་ཤེས་ཀྱི་ཡོད་མ་རེད། ཁོར་ཡུག་གི་བོད་པ་མ་རེད། གང་ལྟར་རིག་པ་སྒྲིམ་དཀའ་ལས་བརྒྱབ་ནས་དཔེ་ཆ་ལྟ་ཡག་པོ་བྱས་ས་ར་ཕྱིན་ངེས་ད་ཡ་གི་ཐོན་ཕྱིན་ཆ་གང་ལྟར་རྒྱལ་བ་རིན་པོ་ཆེ་གསུང་སྒྱུར་ཞུ་གི་འདུག་བ། དེ་འདྲས་བྱས་ན་ང་ཚོ་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད། ད་དེ་འདྲས་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་ཡོད་ན་ཨ་ནི་ཁོ་སློབ་སྦྱོང་སྦྱང་ཉམས་ལེན་བྱས་དཀའ་ལས་བརྒྱབ་དཀའ་བ་སྤྱད་ན་ད་གིན་དགེ་བཤེས་ལགས་གསུངས་པ་ནང་བཞིན་ཨ་འདི་བྱས་པ་ཏན་ཏན་རྒྱལ་བའི་གསུང་སྒྱུར་ཕ་རེན་ཆི་ནང་ངས་བྱེད་ཀྱི་ཡིན། རྒྱལ་བའི་གསུང་སྒྱུར་ཧིན་དི་ནང་ངས་བྱེད་ཀྱི་ཡིན། ང་རང་གི་རྩ་བའི་བླ་མའི་གསུང་སྒྱུར་ངས་འདི་བྱེད་ཐུབ་པ་ན་དེ་རིང་སློབ་སྦྱོང་འདི་གོ་ཆོད་པ་རེད་བ། འདི་ཆགས་པ་བྱས་པ་ལ་དཀའ་ལས་རྒྱག་དགོས་རེད་མ་གཏོགས་དཀའ་ལས་མ་རྒྱག་པ་ལ་ག་གེ་ཡོང་ཡ་གང་ཡང་མི་འདུག་ཙམ་པ་ལ་དེ་ངས་ཀྱི་ཞུ་ཅིག་ཞུ་ན་ལེན་པོ་མི་འདུག་སྟེ། འདིའི་ཐོག་ལ་རྣམ་པ་ཚོ་གི་ཐུགས་འགན་བཞེས་བྱས་འདི་བྱས་པ་ན་ཏན་ཏན་ངས་ང་ཚོ་ཨམ་བཏབ་ནས་ཨམ་སྐྱེ་གི་རེད་སོང་། ད་རེས་དེ་རྣམ་པ་ཚོ་མི་37་འདི་བཏབ་པ་འདི་སང་ཉིན་ཚང་མ་ཁྲག་ཁྲག་སྐྱེ་གི་ད་མ་རེད་དེ། ག་ལ་གང་འཚམ་བརྒྱ་ཆ་60་ཡག་པོ་ཆགས། བརྒྱ་ཆ་50་ཨོ་ཆགས་ན་དབྱིངས་ཅིག་སླེབས་པ་ན་ཟླ་བ་3་རྗེས་ལ་ཡང་བསྐྱར་ཨོ་རྩོམ་སྒྱུར་འདུག་ད་ངས་འདི་ལས་ཆེད་ཀྱི་རྩོམ་སྒྱུར་སློབ་སྦྱོང་ཅིག་ལ་ང་འགྲོ་གི་ཡིན་བསམ་ཕྱིན་ཅི་ཡང་སོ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 ་སྦྱངས་བྱས་སློབ་སྦྱོང་བྱས་པ་ན་ཡར་རྒྱས་འགྲོ་ཡས་ཡོད་རེད། དེ་རིང་ཁ་སང་དྲ་རྒྱའི་བརྒྱུད་ནས་སློབ་སྦྱོང་བྱས་དཔེ་མང་པོ་ཡོད་རེད། འདི་གའི་བེད་སྤྱོད་མ་བྱས་དྲ་རྒྱ་ནང་མ་དགོས་ཡས་ཀྱི་དྲ་རྒྱའི་སྒང་ལ་སྤྱི་ཚོགས་ཀྱི་ཇུས་གཏོགས་བྱས་མིའི་ཇུས་གཏོགས་བྱས་ཨ་ནི། སྐད་ཆ་འདྲ་མི་འདྲ་བཤད་ཨ་ནི་སོ་སོ་ཞིག་ལ་ལན་རྒྱབ་མ་ཚར་དེ་ནི་དཀའ་ངལ་འཕྲད་མཁན་མང་པོ་ཡོང་གི་འདུག་བ། དེ་འདྲས་མ་ཆགས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་དེ་འདི་ཙམ་པ་ལ་མཐའ་མ་དེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསམ་བཀའ་དྲིན་དྲན་དགོས་ཡ་དེ་དཔེ་གལ་ཆེན་པོ་དང་དགེ་བཤེས་ལགས་གསུངས་སོང་བ། བརྟན་བཞུགས་ང་ཚོ་ཕུལ་དགོས་པ་རེད། ཉེ་ཆར་5་པའི་17་ལ་བཀའ་ཤག་གི་གཙོ་བོ་འགན་བཞེས་པའི་ཐོག་ནས། བོད་ཕྱི་ནང་གཉིས་ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་བརྟན་བཞུགས་ཕུལ་ནས་བཀའ་བཞེས་བཟང་པོ་ཐོབ་པ་རེད་དེ། བཀའ་བཞེས་བཟང་པོ་དེ་མངོན་འགྱུར་ཡོང་བ་བྱས་པ་ལ། རྒྱལ་བའི་བཀའ་དང་དགོངས་པ་སྒྲུབ་ཡ་དེ་གལ་ཆེན་པོ། རྒྱལ་བའི་བཀའ་དང་དགོངས་པ་ལབ་དུས་ཙམ་པ་ལ་མི་སོ་སོ་ལ་ང་ཚོ་བཀའ་བློན་ལ་དཔག་པའི་འགན་ཆེ་ཡོད་རེད། ང་ཚོ་འགན་ཆེ་འཁྱེར་དགོས་རེད། དེ་ནས་དཔེ་མཛོད་ལ་དཔག་པའི་དཔེ་མཛོད་འགན། ཆོས་སྡེ་ལ་དཔག་པའི་ཆོས་སྡེའི་འགན། སློབ་ཕྲུག་ལ་དཔག་པའི་སློབ་ཕྲུག་འགན། སྨན་རྩིས་ཁང་ལ་དཔག་པའི་སྨན་རྩིས་འགན། འདི་སོ་སོའི་འགན་ཡག་པོ་འཁྱེར་ན་ཨ་ནི་སྐྱོན་སྟོན་དགོས་མ་རེད། ཨ་ནི་རྒྱལ་བའི་བཀའ་སྒྲུབ་ན་རྒྱལ་བ་རིན་པོ་ཆེ་ཐུགས་དགྱེས། ཐུགས་དགྱེས་ན་སྐུ་ཚེ་བརྟན་གྱི་རེད། འདི་བརྟན་པར་བྱས་པ་ལ་ཚང་མས་རིག་པ་བསྒྲིམས་ནས་ད་ང་འདི་ཚང་མ་གི་ག་ད་བོད་བརྒྱུད་ནང་བསྟན་ལ་རྗེས་སུ་འཇུག་མཁན་དེ། བོད་པ་ཙམ་མ་ཡིན་པའི་མི་རིགས་གཞན་པ་དེ་ཕལ་ཆེར་ཚང་མ་ལ་ཡང་བསྔགས་བརྗོད་ཞུ་ཡ་དང་། ང་ཚང་མ་གནའ་སྔ་མོ་མི་རིགས་གཅིག་པ། ཆོས་གཅིག་པ། རིག་གཞུང་གཅིག་པ། གོམས་གཤིས་གཅིག་པ། དེ་གའི་ཚང་མ་ཕར་ཚུར་ད་ལྟ་ཛ་དྲག་པའི་གནས་སྟངས་འདི་ལ་བོད་བརྒྱུད་ནང་བསྟན་འདི་ང་ཚོ་བོད་བསྟན་པ་ཆབ་སྲིད་རྒྱས་ནས་བོད་ དབུ་མའི་ལམ་ཐོག་ནས་མངོན་འགྱུར་བྱུང་ནས་བོད་སླེབས་པ་ནི་ཡག་ཤོས་རེད། མ་བྱུང་བ་ཡིན་ན་ཧི་མ་ལ་ཡའི་མི་རིགས་ཀྱིས་བོད་ཀྱི་བོད་བརྒྱུད་ནང་བསྟན་བདག་པོ་བརྒྱབ་ནས་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་རྟག་པར་ཐུགས་རེ་གནང་བསྡད་ཀྱི་འདུག་དེ་འདུག་མ་ལ་ཧི་མ་ལ་ཡའི་མི་རིགས་དེ་ང་འབྲུག་ནས་ཡིན་ནའི་འདྲ། ལ་དྭགས་ནས་ཡིན་པ་ནའི་འདྲ། ག་ནས་ཡིན་པ་ཚང་མས་འདིའི་ཐོག་ལ་དགོངས་པ་བཞེས་ནས་དེ་ང་ཚོས་མཐུན་འགྱུར་གནང་བ་དེ་ལ་ཚང་མས་དགོངས་པ་བཞེས་རོགས་བྱེད། བྱས་ཙང་མཐའ་མ་དེ་ལ་རྣམ་པ་ཚོ་གི་ཟླ་བ་3གྱི་ཨ་ནི་རྩོམ་སྒྱུར་གྱི་ཟབ་སྦྱོང་འདི། དེ་རིང་འགོ་བཙུགས་པ་རེད། དེ་རིང་འགོ་བཙུགས་ས་ཚོགས་ཁང་དེ་ང་ཚོགས་ཁང་དེ་འདྲ་ནང་ཧ་ལམ་འགྲོ་མ་མྱོང་། གུ་ཡངས་པོ་ཞུ། ག་བ་ག་ཚོད་ལྷུང་ཡ་ཡོད་རྒྱུ་ཕར་མཐོང་ཡ་ཡོད། རྩོམ་ལ་རང་དབང་ཞུ་དགོས་རེད་པ། རྩོམ་དང་རང་དབང་དེ་དཔེ་མཐོང་དེ་ཞེ་དྲག་དང་འདིའི་རང་དབང་ཡོད་པ་ནང་བཞིན་ངས་རང་དབང་དེ་ནི་ཡང་འཛིན་གྲྭ་འགྲོ་དུས་རང་དབང་དེ་དགོས་མ་ད་ཁོ་ཁྲིམས་དགོས་རེད་པ། རྩོམ་ཅི་ན་མི་ལ་རྩོམ་དང་བསམ་བློ་བཏང་གུ་ཡངས་པོ་དེ་དེ་འདྲས་ཁོང་རྟགས་དང་རྟེན་འབྲེལ་ཡག་པོ་བྱུང་བྱུང་། དེ་ཡིན་ཙང་ལ་རྣམ་པ་ཚོ་ཟླ་བ་3དེ་ཚགས་ཚུད་པོ་ཡག་པོ་ཡོང་ཡས་ཀྱི་ངས་ཡིན་ནའི་སྨོན་ལམ་རྒྱབ་ཆོག་ང་སྨོན་ལམ་རྒྱབ་ནས་ཞུ་ཕན་ཡ་དེ་གལ་ཡོད་མ་རེད། ཨ་ནི་ཡིན་པ་ཡིན་ནའི་རྣམ་པ་ལས་རིག་པ་སྒྲིམ་པ་ན་ཏན་ཏན་དཔེ་མཛོད་ཀྱི་ཐུགས་འགན་བཞེས་པ་དང་ང་ཚོ་དེ་དངུལ་ཁྲ་ལ་ཕྲན་བུ་ཅིག་བཀའ་ཤག་གི་དགོངས་པ་བཞེས་ནས་མཐུན་འགྱུར་སྦྱར་བ་དེ་གིས་ཕན་ཐོགས་ཀྱི་རེད་བསམ། འདི་བྱུང་བ་ཡིན་ན་མ་འོངས་པ་ཡང་བསྐྱར་ང་ཚོ་རྗེས་ལ་མུ་མཐུད་ནས་མཐུན་འགྱུར་ཞུ་ཐུབ་ཀྱི་རེད་བ། དེ་འདྲ་བྱས་པ་འདི་གིས་ང་སྤྱི་ཚོགས་ཁྱོན་ཡོངས་ལ་ཕན་ཡ་ཆགས་ཡ་རེད་ཤག་འདི་མི་ཡག་པོ་ག་ཚོད་ཡོད་པ་ན་དེ་ག་ཚོད་ཀྱིས་སོ་སོ་ཡག་པོ་ཆགས། ཕ་མ་ལ་ཕན་ཐོགས། སྤྱི་ཚོགས་ལ་ཕན་ཐོགས་ཆགས་ཡ་དེ་གལ་ཆེན་པོ། འདི་ཐོག་ཚང་མས་རིག་པ་སྒྲིམ་རོགས་གནང་། རྣམ་པ་ཚོ་མཇལ་གོ་བྱུང་བ་དང་དཔེ་མཛོད་ཀྱི་དེ་རིང་འདི་ང་སྐུ་མགྲོན་གཙོ་བོ་སྐད་བཏང་བ་དང་སླར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག། ཐོག་མ་དེ་ཡ་ད་ལྟ་ང་ཚོ་སྐུ་ངོ་བཀའ་བློན་མཛད་འཕྲིན་རྒྱས་པོ་རེད་དེ། ཡིན་ནའི་དེ་ང་ཚོའི་གི་དཔེ་མཛོད་ཀྱི་དེ་ལས་གཞི་དེ་གལ་ཆེན་པོ་ཞེ་པོ་ཞིག་བརྩིས་བྱས་འདི་ལ་ཕེབས་པ་དེ་ལ་ཨ་ནི་དཔེ་མཛོད་དང་སློབ་ཕྲུག་ཁྱེད་རང་ཚོ་ང་ཚོ་ཚང་མ་ཚབ་ཞུས་ཏེ་ཁོང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་དེ་མིན་སྒྱུར་ཟབ་སྦྱོང་འདི་ཐེངས་14ཆགས་བསྡད་ཡོད་རེད། དང་པོ་འདི་ག་རེ་ཟེར་དགོས་རེད། དགེ་བཤེས་ལགས་དེ་ཕེབས་བྱས་ད་འདི་རྩོམ་ཟབ་སྦྱོང་ཟླ་བ་3 3 3བཟོས་ཡོད། དེའི་ནང་དགེ་བཤེས་ལགས་འདུག་ཕེབས་ནས་འདུག་འདི་ལ་ཅིག་གནད་འགག་ཆེན་པོ་ཅིག་བྱས་འདུག་ལས་གཞི་འགོ་བཙུགས་ཡོད་རེད། བྱས་ཙང་ཨ་ནི་དཔེ་མཛོད་དགེ་བཤེས་ལྷག་རྡོར་ལགས་ལ་ཨ་ནི་ངས་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ཨ་ནི་འདི་སྒང་ལ་ཨ་ནི་ང་ཚོ་རྩ་བའི་དེ་ང་ཚོ་རྒན་ལགས་མང་པོ་ཡོད་རེད། ད་ལྟ་བོད་ཡིག་རྒན་ལགས་ཡོད་རེད། ནང་ཆོས་རྒན་ལགས་ཡོད་རེད། རིག་གཞུང་རྒན་ལགས་ཡོད་རེད། ཨ་ནི་ཨིན་ཇི་རྒན་ལགས་ཡོད་རེད། འདི་ལ་ག་རེ་ཟེར་དགོས་རེད། ཅིག་འབྲེལ་བ་གནང་མཁན་དེ་འདྲའི་ང་ཚོ་ལས་བྱེད་འདི་འདྲའི་ཁག་ཁ་ཤས། འབྲེལ་ཡོད་ལས་བྱེད་འདི་འདྲའི་ཁག་ཁ་ཤས་ཡོད་རེད། ཁོ་རང་ཚོ་གིས་ད་ལྟ་བར་དུ་འདུག་ཕྱག་ལས་མུ་མཐུད་གནང་བསྡད་ར་ནི་དམིགས་བསལ་གྱི་ད་ལྟ་རྒན་ལགས་རྣམ་པ་ཚོ་ད་ལྟ་བར་དུ་འདུག་ཁོ་རང་ཚོ་ལས་ད་ལྟ་རྩ་བའི་ཕྱག་ལས་མང་པོ་ཞེ་དྲག་ཡོད་རེད། ཡོད་རྒྱུ་ད་འདི་ལབ་པའི་གཅིག་པུ་ཞིག་མ་རེད། ལབ་པའི་མེད་པ་ཕྱག་ལས་དེ་ལས་མང་ང་ཡོད་རེད། འདི་ཡང་དེ་གནད་འགག་ཅིག་གལ་ཆེན་པོ་ཅིག་བརྩིས་བྱས་འདུག་མུ་མཐུད་ད་ལྟ་བར་དུ་འདུག་གནང་བསྡད་ཡོད་རེད། ངས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་དང་པོ་གཅིག་ཞུ་ཡས་གཅིག་གང་འདི་ཞུས་ན་བསམ་སོང་། ཟླ་ཉིན་ལོ་ང་ད་ལྟ་ཕ་གིའི་ག་རེ་ཟེར་དགོས་རེད། དཔལ་འབྱོར་ལས་ཁུངས་ལ་བཅར་བའི་སྐབས་སུ་ད་ལྟ་སྐུ་ངོ་བཀའ་བློན་གྱི་ཕ་གིའི་ལས་ཁུངས་ལ་བཅར་བའི་སྐབས་སུ་སྐུ་ངོ་མཉམ་དུ་འདི་འདྲས་ཅིག་ངས་བཀའ་མོལ་བྱུང་། སྐུ་ངོ་འདི་ཚུར་འདི་གསུང་གི། ང་ཚོ་འདི་འདྲའི་དངུལ་འདི་འདྲས་འདི་འདྲས་ཅིག་ཡོད་རེད། འདི་འདྲའི་འགྲོ་སོང་དང་དཔེ་མཛོད་ཀྱི་ད་ལས་གཞི་འདི་འདྲས་ཀྱི་ཡག་པོ་ཞེ་པོ་འདི་འདྲས་འདུག་ཨ། འདི་ང་ཚོའི་གཞུང་ངོས་ནས་ང་ཚོ་དཔལ་འབྱོར་ལས་ཁུངས་ནས་དེ་འདྲའི་འགྲོ་སོང་བཏང་ཡག་གི་དེ་འདྲས་དེ་འདྲས་ཡོད་རེད། འདི་ཚུར་གསུང་གི། ངས་འདི་ཚུར་གསུངས་ཙམ་པ་དཔེ་ཡག་པོ་འདུག་ང་ཚོ་འདི་ལས་གཞི་དེ་འདྲས་དེ་འདྲས་ཡོད་རེད་ཟེར་བྱས། ཟླ་ཉིན་ལོ་ཁོ་རང་འདི་འདྲས་གསུངས་སོང་། སྐུ་ངོ་གིས། བྱས་ཙང་འདི་གསུངས་དུས་ཙམ་པ་ང་ཚོ་ཡིག་དེ་དགེ་བཤེས་ལགས་ལ་ཡར་ཞུས་བྱས། འདི་དཔེ་ཡག་པོ་འདུག་རོ། ད་ང་ཚོ་དེ་ག་ལ་དངུལ་ད་ལྟ་བར་དུ་འགྲོ་སོང་བཏང་རྒྱུ་དེ་ང་ཚོ་དངུལ་དམིགས་བསལ་གྱི་ཡོང་ས་དེ་འདྲ་གང་ཡང་ཡོད་མ་རེད། ད་ང་ཚོ་ད་གི་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ང་ཚོ་དཔེ་མཛོད་ལ་དཔལ་འབྱོར་གྱི་དཀའ་ངལ་ཏོག་ཙམ་ཡོད་རེད། དེ་ཡིན་ན་ད་ཕར་ཚུར་འདུག་སེ་སྒྲིལ་འགྲོ་གི་ཡོད་རེད། ད་ང་དགེ་བཤེས་ལགས་གསུངས་པ་ད་སྒྲིལ་འགྲོ་གི་རེད། དངུལ་ག་རེ་ཟེར་གནམ་ནས་མར་བབས་ཡོད་མ་རེད་ཞེས་གསུངས་སོང་། ད་དགེ་བཤེས་ལགས་ཀྱིས་འདི་རུ་ད་ཡིན་ད་ད་ཉིན་ལ་སྐུ་ངོ་བཀའ་བློན་གྱིས་འདུག་ཅིག་ཚུར་གསུངས། ཨ་ནི་ཞལ་བཞེས་གནང་དེ་ནས་ཕྱིར་བྱས། ཨ་ནི་ད་ང་ཚོ་ད་ལྟ་འགྲོ་སོང་དེ་གི་ཆ་ཚང་འདི་སྔས་ཀྱི་ཁ་ནང་ང་ཚོ་ག་རེ་ཟེར་རེད། རིག་གཞུང་གི་ཟབ་སྦྱོང་ཟླ་བ་2ཀྱི་ཚུགས་པ་རེད། འདིའི་འགྲོ་སོང་དེ་དཔལ་འབྱོར་ལས་ཁུངས་ནས་གནང་ཡོད་རེད། ད་ལྟ་གི་སྒྱུར་གྱི་ཟབ་སྦྱོང་དེ་ད་ལྟ་དཔལ་འབྱོར་ལས་ཁུངས་ནས་འདུག་གནང་ཡོད་རེད། འདི་ངས་དཔེ་མཛོད་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།